དྲ་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་རྒྱུ་ཡིན། SoundCloud ཟེར་མཉེན་ཆས་འདི་ད་དེང་སང་གི་ད་MP3ཟེར་ན་མི་འདུག་སྒྲ་འཇུག་མང་པོ་ཞིག་དེ་ནས་བླུགས་པ་རེད། ང་ཚོ་བོད་ཀྱི་ད་ག་ལབ་དགོས་རེད། འབྲེལ་བ་ཡོད་རྒྱུ་གི་གོང་ས་མཆོག་གི་གསུང་ཆོས་དང་ཨ་ནི་དེ་བླ་མ་སོ་སོ་གི་གསུང་ཆོས་མང་པོ་ཞིག་དེ་ནས་བླུགས་པ་རེད། ཨ་ནི་དེ་དེང་སང་དེ་ནས་གསུང་ཆོས་དང་དེ་འདྲའི་རིགས་ཧ་ཅང་མང་པོ་འདུག་ཨ་ནི་ང་ཚོ་སེར་བྱེས་ཀྱི་དེ་ཡོད་རེད། སེར་བྱེས་རིག་མཛོད་ཁང་ཟེར་ཡ་ཞིག་ཡོད་རེད། དེ་ནི་དཔེ་ཁྲིད་ཀྱི་སྒྲ་འཇུག་མང་པོ་ཞིག་ནི་SoundCloud ནང་བླུགས་ཡོད་རེད། ཨ་ནི་ཁོ་ཚོ་སྤྱིར་བཏང་སེར་བྱེས་རིག་མཛོད་ཁང་ཟེར་དེ་ཡི་དྲ་ཚིགས་ངོས་ལ་བཏགས་ཡོད་རེད། དེ་གཙོ་བོ་ཨ་མ་བླུགས་ས་དེ་ནི་SoundCloud ཟེར་དེ་ནང་བླུགས་ཡོད་རེད། SoundCloud དེ་ནང་ལ་ཡང་སོ་སོ་གིས་ཡང་ཨབ་ལོཌ་བྱས་བྱས་ནི་སྒྲ་འཇུག་དེ་ཚོ་ཡང་MP3བཟོས་བྱས་ཡར་བླུགས་ཡ་ཡོད་རེད། ཨ་ནི་གཞས་འདྲ་བོ་དེ་འདྲ་ཡར་བླུགས་ཡ་ཡོད་རེད། ང་ཚོ་ད་གཞས་དང་དེ་འདྲའི་རིགས་ཏོག་ཙམ་ཉུང་ཉུང་རེད། ཏོག་ཙམ་ཉུང་ཉུང་འདྲ་བོ་རེད་འདུག་སྟེ། མང་ཤོས་དེ་ཨ་ནི་གོང་ས་མཆོག་གི་གསུང་ཆོས་དང་སློབ་དཔོན་ཟམ་གདོང་རིན་པོ་ཆེའི་གསུང་ཆོས། ཨ་ནི་གདན་ས་དེ་འདྲའི་གི་ད་ཡང་བཤད་གྲྭ་ཁག་གི་ཨ་ནི་དཔེ་ཁྲིད་དེ་འདྲ་ཡོད་རེད་བ། འོ་དེ་འདྲའི་གི་ད་སྒྲ་འཇུག་མང་པོ་དེ་ནང་བཅུག་ཡོད་རེད། ད་ང་ཚོ་འདི་སོ་སོའི་ཁ་པར་ནང་ལ་ཡ་ཨ་ནི་ཁ་པར་རེད། iPad རེད། འོ་དེ་ཚོ་ནང་ལ་ཡ་ཨ་ནི་མཉེན་ཆས་དེ་iCloud ཟེར་མཉེན་ཆས་དེ་མར་ལེན་ཡོད་རེད། དེ་བརྒྱུད་ནས་ཨ་ནི་སོ་སོ་གི་ཉན་ཡ་དང་ཡ་དེ་ནང་ཡ་ཨབ་ལོཌ་བྱས་བྱས། སོ་སོ་དཔེ་ཁྲིད་བཟོ་ཡ་བཅུག་ཡ་གི་འདི་ལས་ཀ་བྱེད་ཆོག་རེད། ད་གཙོ་ཡག་ཤོས་འདྲ་བོ་དེ་ང་ཚོས་ཨ་ནི་གློག་ཀླད་བརྒྱུད་བྱས་ནི་ད་ག་ཟེར་དགོས་རེད། སྒྲ་འཇུག་ཡ་ནང་ཡ་བཅུག་ཡ་འདྲ་བོ་དེ་ལས་ཀ་བྱས་ན་སྟབས་བདེ་པོ་ཡོད་རེད་བ། ང་ཚོ་ཐོག་མར་ཡ་དེ་ཨ་ནི་སོ་སོ་གི་དེ་ཨ་ནི་Facebook ཡིན་ན་རེད། ཨ་ནི་Gmail ཁ་བྱང་ཡིན་ན་རེད། ཨ་ནི་ཁ་བྱང་བརྒྱུད་ནས་ཨ་ནི་ཁོ་ནི་ཡ་ག་ལབ་དགོས་རེད་ད། SoundCloud དེ་ཁ་ཕྱེ་དགོས་པ་རེད། ད་དེ་ང་དེ་རིང་ནས་ཤེས་ཀྱི་མེད། དེ་སྤྱིར་བཏང་གི་མང་པོ་ཅིག་ཤེས་ཀྱི་རེད། ད་དེང་སང་སི་ཨོན་བྱས་མཉེན་ཆས་མང་པོ་ཡོད་རེད་བ། དེ་ཚོ་འདྲ་པོ་འདྲ་པོ་རེད། ཨ་ནི་བྱེད་མི་དགོས་པ་བྱས། ད་ང་ཚོས་དེ་བཤད་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོས་ད་དྲ་རྒྱ་བརྒྱུད་བྱས་ནི་དེ་ཉན་དགོས་ན། གསུང་ཆོས་དེ་ཚོ་ཉན་དགོས་ན་ག་ལབ་དགོས་རེད་ད། དྲ་རྒྱ་ཡང་མཚམས་སུ་དྲ་རྒྱ་འགག་འགྲོ་ཡ་དང་དྲ་རྒྱ་སྐྱོ་པོ་ཡོད་པ་དང་འདི་ཆགས་ན་ཨ་ནི་དེ་སྟབས་བདེ་པོ་ཡོད་མ་རེད་བ། ཨ་ནི་དེ་ཡིན་ཙང་ད་ང་ཚོ་ག་རེ་དགོས་ཟེར་ན། SoundCloud བརྒྱུད་བྱས་ཨ་ནི་དེ་ནང་གསུང་ཆོས་མང་པོ་དང་ཨ་ནི་དེ་འདྲའི་རིགས་མར་ཕབ་ལེན་བྱེད་དགོས་པ་རེད། དེ་ཕབ་ལེན་བྱེད་ཡ་དེ་ཨ་ནི་ད་དེ་བྱེད་སྟངས་འདྲ་མི་འདྲ་ཡོད་ཀྱི་རེད། ཨ་ནི་མཉེན་ཆས་མང་པོ་འདུག་ད་ང་ཚོས་ག་འདྲ་བྱེད་དགོས་ཟེར་ན། Google Chrome ཡོད་ཨ། Google Chrome། Google Chrome བརྒྱུད་ནས་ཨ་ནི་SoundCloud མཉེན་ཆས་དེ་ག་ལབ་དགོས་རེད་ད། མཉེན་ཆས་ནང་གི་ཁོ་ཚོ་དྲ་ཚིགས་ནང་གི་གསུང་ཆོས་དེ་ཚོ་མར་ཕབ་ལེན་བྱེད་ཡ་གི་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ང་ཚོ་ད་མཉེན་ཆས་ཟུར་པ་འདི་ད་ཁ་སང་སྔོན་མ་ནས་ངས་ངོ་སྤྲོད་བྱས་བཞག་ཡོད། Free Download Manager ཟེར་ཡ་དེ་ཨ་ནི་ཕབ་ལེན་བྱས་བཞག་ཡོད་རེད་བ། དེ་ཡོད་ན་རེད། དེ་མེད་ན་རེད། ཨ་ནི་གང་ལྟར་Google Chrome བརྒྱུད་ནས་ཨ་ནི་མཉེན་ཆས་ཤིག་ལེན་དགོས་པ་རེད། ད་མཉེན་ཆས་ལེན་དུས་Google Chrome ཁོ་རང་ནང་ལ་ཡང་མཉེན་ཆས་ལེན་ས་གི་ཐོག་མ་ག་འདྲས་འགྲོ་དགོས་ཟེར་ན། ཁ་སང་སྔོན་མ་ནས་ཁ་ཤས་ངོ་སྤྲོད་བྱས་བཞག་ཡོད། དེ་ཏོག་ཙམ་ཤེས་དགོས་ཀྱི་རེད། ཨ་ནི་དུ་སེ་ཊིང་འགྲོ། དེ་ནས་ཚུར་བྱས་ཨ་ནི་དེ་ཐེམ་ཟེར་ཞིག་འདུག་འོ་དེ་བརྒྱུད་ནས་ཨ་ནི་ཁྱེད་རང་ལ་ག་རེ་རག་ཟེར་ན། དེ་ལ་དེ་མཉེན་ཆས་ཟུར་པ་མང་པོ་རག་གི་རེད། དེའི་ནང་ལ་ག་རེ་གནས་དགོས་ཟེར་ན། ཨ་ནི་SoundCloud Download ཟེར་མནན་པ་ཡིན་ན། དེ་ཨེས་བཞག་འདྲེས་བྱས། འོ་དུ་ཁྱེད་རང་གི་དེ་འདི་འཚོལ་བ་ཡིན་ན་ཨ་ནི་ག་རེ་རག་ཟེར་ན། དེ་ངས་དེ་ད་ནང་འཇུག་བཅུག་བཞག་ཡོད་རེད་བ། འོ་དེ་རེད། SoundCloud MP3 Download ཟེར་ཞིག་འདུག་བ། འོ་དེ་ནི་ད་ལྟ་དེ་ལྗང་ཁུ་རེད་འདུག་ད་འདི་སྔོན་པོ་རེད། དེ་ནམ་རྒྱུན་ན་དུ་མནན་བྱས་ཨ་ནི་ཁྱེད་རང་ནང་འཇུག་བྱེད་དགོས་རེད། ནང་འཇུག་བྱས་ཚར་དུས་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། འདི་ཟུར་དེ། འདི་ཟུར་དེ་ལ་ཡང་ཁྱེད་རང་དེ་ཞིག་སླེབས་ཀྱི་རེད། མཉེན་ཆས་ཟུར་དེ་ལ་ཁྱེད་རང་གསར་པ་ཞིག་སླེབས་ཀྱི་རེད། ཨ་ནི་ད་དེ་བྱས་ཚར་དུས་ཁྱེད་རང་དེ་མཉེན་ཆས་དེ་ནང་འཇུག་བྱེད་ཚར་བ་འདྲ་པོ་རེད། ད་ང་ཚོས་ཨ་ནི་SoundCloud ཟེར་ཡ་དེ་གི་དྲ་ཚིགས་ངོས་ལ་ཨ་ནི་དེ་མཉེན་ཆས་དེ་ཟུར་པ་དེ་ནས་བཅུག་ཚར་དུས་ག་རེ་ཐོན་གྱི་ཟེར་ན། འདི་ཟུར་དེ་ལ་དེ། དེ་སེར་པོ་འདྲ་པོ་ཞིག་ཐོན་འདུག་བ། ནམ་རྒྱུན་ཡིན་ན་ཡོད་མ་རེད། དེ་ཡོད་མ་རེད། ད་དེ་འདི་བཅུག་ཚར་དུས་དེ་སེར་པོ་འདྲ་པོ་ཞིག་སླེབས་ཀྱི་རེད། ཨ་ནི་ཁྱེད་རང་གིས་གསུང་ཆོས་ག་འདྲ་ཞིག་ཉན་དགོས་ཀྱི་ཡོད་ན། ཨ་ནི་ཁྱེད་རང་མར་ག་ཟེར་དགོས་རེད། མར་ཌའུན་ལོཌ་བྱས་ཕབ་ལེན་བྱས་ཡ་དེ་ཁྱེད་རང་ག་རེ་དགོས་ཡོད་ན་དེ་སོ་སོས་འཚོལ་ཡ་རེད་བ། ད་ང་ཚོས་ཚད་མ་རྣམ་འགྲེལ་གྱི་བཀའ་ཁྲིད་རེད་དོ། གོང་ས་མཆོག་གི་ད་གོང་ས་མཆོག་གི་བཀའ་ཁྲིད་ཞིག་མར་ཕབ་ལེན་བྱེད་དགོས་ཀྱི་ཡོད་ན། ད་དཔེར་ན། དབུ་མ་བཞི་བརྒྱ་པ་འདྲ་པོ་ཞིག་ཕབ་ལེན་བྱེད་དགོས་ཡོད་ན། དབུ་མ་བཞི་བརྒྱ་པ་ལ། ད་དེ་ནི་མར་ལ་ཡང་ཅིག་ཚན་པ་མང་པོ་ཡོད་རེད་བ། ཚན་པ་མང་པོ་ཡོད་ན། ད་ཁྱེད་རང་གི་འདི་ཟུར་དེ་གསལ་པོ་ཞིག་འདུག་བ། དེ་ཟླ་ཚེས་འདྲ་པོ་ཞིག་མར་བསྟན་ཏེ་འདུག་བ། ནམ་རྒྱུན་ ཕོ་ལོ་ཇི་ཟེར་ཡག་གི་རྟགས་འདྲ་བོ་ཞིག་ཡོང་གི་ཞུ་བ། འོ་དེ། དེ་ཅི་ནན་ད། ཁ་ཆགས་འདུག་དེ། ཁྱོད་རང་ཚན་པ་བཞི་ཚན་པ་གཅིག་གཉིས་གསུམ་བཞི་རག་སོང་ཨ། ཚན་པ་བཞི་དེ་ཁྱོད་རང་ཕར་ལ་བྱེད་ཆོག་དེ་ནི་མ་ཚན་པ་བཞི་འདུག་ཨ། ད་གལ་སྲིད་དེ། ད་ཁྱེད་རང་གི་དེ་ནི་མ། མ་གཞི་བརྒྱབ་པའི་ཚན་པ་མང་པོ་ཡོད་རེད་བ། ཚན་པ་ཚང་མ་ནི་ཕར་ལ་བྱེད་དགོས་ཀྱི་ཡོད་ན། ཚང་མ་བྱེད་དགོས་ཡོད་ན་རེད། ད་ཁོ་རང་ནང་ལོགས་ག་ཚོད་ཡོད་ན་ཡང་ཚུད་ཁྱེད་རང་ཕར་ལ་བྱེད་ཐུབ་ཀྱི་རེད། དེ་མ་ཁོ་ཚོ་སྡུག་བསྔལ་མ་ག་ཚོད་བཞག་ཡོད་ན། དཔེར་ན་དེ་ལ་ཡིན་དེ་ཡིན་ན། དེ་ཡིན་ན་དེ་ཚན་པ་བརྒྱད་འདུག་བ། MP3་བརྒྱད་བཅུག་འདུག་བ། མ་གཞི་བརྒྱབ་པ་དེ་ལ་ད་ལྟ་བཞི་མ་གཏོགས་གཅིག་གཉིས་གསུམ་བཞི་མ་གཏོགས་མི་འདུག་དེ་ལ་ཡང་བཞི་མ་གཏོགས་མི་འདུག་དཔེར་དེ་འདྲ་བོ་ཡིན་ན་ཚན་པ་བརྒྱད་འདུག་བ། དེ་ཡིན་ན་ཚན་པ་90་འདུག་བ། ད་དཔེར་ན་ང་ཚོ་དེ་ཕྱི་ལོ་2001་ལོར་གོང་ས་མཆོག་ནས། སུད་སི་རྩ་བའི་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་ཟེར་ཡིན་ས་རེད། སྤྱོད་འཇུག་ཆེན་མོའི་བཀའ་ཁྲིད་ཞིག་འདུག་ད་དེ་ལ་ཚན་པ་90་འདུག་ཨ། ཚན་པ་90་དེ་ན་དེ་འདུག་སེ་ཅིག་ནས་ད་ཚན་པ་90་དེ། ཨོ་ཚང་མ་འདུག་སེ་དེ་མ་ད་ཚན་པ་90་ཤར་དེ་འདུག་ཨ། ད་ང་ཚོ་ཚན་པ་90་དེ་མ་ཚང་མ་དེབ་ཅིག་ཟེར་ན་མི་འདུག་ཕར་ལ་བྱས་ན། ནི་དེ་ད་རིང་ད་ཚིག་དེ་ས་ཞིག་འདུག་ཨ། འོ་དེ་ཅིག་ནས་དེ་ཅིག་ནས་ད་ཁྱོད་དེ་འདྲ་བཞག་རེད། དེ་ཤར་སོང་ཨ། ད་དེ། དེ་ནས་མ་ཤར་སོང་ཨ། ད་ང་ཚོ་མགོ་ནས་མ་དུས་དེ་ཚང་མ་དུས་ཅི་ཅི་རེད་དེ། ཞེས་དུས་གནས་རེད། དུས་གནས་ད་དེ་ཟུར་དེ་སླེབས་ཡོང་གི་འདུག་དེ། འདི་ཁྱོད་རང་དེ་ག་བ་ནས་བྱེད་དགོས་པ་ཟེར་ན་དེ། གུ་གུལ་ཁོ་རང་མི་ཁོ་རང་ཌའུན་ལོཌ་བྱེད་ས་ཞིག་ཡོད་རེད། དེ་ནང་ཚུར་བྱེད་དགོས་པ་རེད། ཨ་ནི་ག་བ་སླེབས་ཀྱི་རེད་ཟེར་ན། ཁྱོད་རང་གློག་ཀླད། བོད་ཀྱི་གློག་ཀླད་ནང་སླེབས་ཀྱི་རེད་བ། ད་དེ་ཌའུན་ལོཌ་བྱེད་ས་འདི་ང་ཚོ་དེ་ཟུར་གཅིག་ནས་དེ་འདི་ཌའུན་ལོཌ་ཟེར་ཞིག་འདུག་དེ་ག་གཅིག་ནས་ད། དེ་MP3་བྱེད་དེ་དང་འཇོག་པ། བྱས་ཚར་དུས་ག་བ་འཛུལ་འགྲོ་ཟེར་ན་ཡང་ཁྱེད་རང་གི་ནམ་རྒྱུན་གློག་ཀླད་ནང་གི་ཌའུན་ལོཌ་ཟེར་ཚན་པ་ཞིག་བ་འོང་དེ་ནང་ལ་འཛུལ་འགྲོ་གི་རེད། རེད་བ། དེ་ནང་བྱེད་མི་དགོས་པ་བྱེད་དེ་ནང་བྱེད་ན་འགྲིག་རེད། ད་ག་ཚོད་ཚང་མ་དེ་ན་དེ། འདི་བྱེད། རྟགས་རྒྱག་བྱས་ནས་ཚང་མ་ཁྱོད་རང་གིས་ཌའུན་ལོཌ་བྱེད་ཆོག་པ་རེད། གོ་བ་འདུག་དེ་འདུག་ཨ། ང་ཚོ་ཞི་དྲག་པོ་ཅན་ཡིན་པ། དེ་ལག་པ་འདུག་སེ་བྱས་ན་ཡང་འགྲིག་པ་འདུག་མ་ཅིན་ཚང་མ་བྱེད་ཆོག་དང་དེ་ཟུར་ཚེ་ལེགས་འདུག་བྱེད་རྒྱུ་ཚང་བྱེད་རྒྱུ་ཚང་མ། Show all ད་ང་ཚོ་ཅི་མོ་ག་ཅིག་བཀག་ཡིན་ད། ད་དཔེ་མཚོན་འདྲ་པོ་ཞིག་ཡིན། ནི། སའུན་ཌི་ཁ་ལོ་ཌི་ཟེར་དེ་ད་དེ་ནང་ལ། སའུན་ཌི་ཁ་ལོ་ཌི་ནང་ལོགས་ལ་ཡང་ནི། བོད་གཞས་ཟེར་བྲིས་ན། བོད་གཞས་དེ་ཡིན་གྱི་འདུག་བ། བཀྲས་ཆུང་ལ་བཀྲས་ཆུང་གི་དེ་རེད་དོ། ཞེས་རེད། ད་དེ་ནང་གི་ཁྱོད་རང་བོད་གཞས་འཚོལ་བ་ཡིན་ན་བོད་གཞས་མང་པོ་རག་གི་རེད། གསུང་ཆོས་རག་གི་རེད། ག་ཟུག་རེད་ད། ལྷོ་ཀོ་རི་ཡའི་རྒྱལ་ས་སོལ་གྱི་ནང་ལ་རིང་། ཨ་ནི་VOA་དང་དེ་ཚོ་རིགས་ཀྱི་གསར་འགྱུར་དེ་ནང་ལ་ཡང་ཁོང་ཚོ་གསར་འགྱུར་དེ་དེ་ནང་དེ་བཏང་གི་འདུག་དེ་བརྒྱུད་ནས་ཁྱོད་རང་གིས་ཉན་ཆོག་རེད། ཨ་ནི་དབྱིན་ཇི་གཞས་འདྲ་བོ་དང་དེ་འདྲའི་གཞས་མང་པོ་ཡོད་རེད། དེ་ཚོ་ལེན་ཆོག་རེད། ད་དེ་འདྲ་བོ་ཡིན་ན་ཁོང་ཚོ་བྱེད་སྟངས་གཅིག་པ་རེད། གྲངས་ཀ་མང་པོ་ཡོད་ན་ཁོ་ལ་དེབ་ཅིག་ཡང་ཅིག་བཞག་ཡོད། དེ་ལ་ཁྱེད་རང་གིས་དེ་ཌའུན་ལོཌ་མ་ཕར་ལོཌ་བྱས་པ་ཡིན་ན་ནི་ཁྱེད་རང་གིས་དེ་ཁ་ཤུ་དགོས་པ་མ་རེད། ཁྱེད་རང་གིས་དེ་ནང་ལ་ཡ་ནི་ཅི་བཀའ་སློབ་ཚོ་ཡ་ནང་འཇུག་བྱེད་ཡ་དང་འདྲ་བྱས་པ་ཡིན་ན་ནང་འཇུག་དེ་ག་ལ་བ་དེ་བཅུག་དགོས་ར། དྲ་ཚིགས་ཁོ་རང་ལ་ཡ་དེབ་བཤད་འདྲ་བོ་བྱེད་དགོས་རེད། ཨ་ནི་ད་ལྟ་དེ་བྱེད་དགོས་མ་རེད། ཕར་ལོཌ་བྱས་དེ་ལ་ཨ་ནི་ག་གི་དགོས་མ་རེད། ག་གི་མི་དགོས་དེ་ནི་ཁྱོད་རང་ཕར་ལོཌ་བྱེད་ཡ་དང་ཉན་ཚང་མ་དེ་བྱེད་ཆོག་པ་རེད། ཨ་ནི་རྣམ་པ་ཚོ་ཕན་ཐོགས་ཡོད་ན་ཨ་ནི་གཟིགས་རོགས་གནང་། ཨ་ནི་སོ་སོ་གཟིགས་ཚར་དུས་ནས་ཡུ་ཊུབ་ནང་བཞག་བཞག་ཡུ་ཊུབ་བརྒྱུད་ནས་ཁྱེད་རང་ཕར་མི་ལ་ཨ་ནི་ཤེར་ཡང་རྒྱུན་གྱི་བྱས་ན་འགྲིག་རེད་བ། ཕན་ཐོགས་ཡོད་རེད་བ། ཚང་མ་ལོ་ཡ་ཨ་ནི་ཟུར་འཇགས་གནང་དགོས་ཞུ་ཡ་ཡིན།